སེམས་འདི་ཁ་སང་ལབ་པ་དེ་ཉེར་ལེན་གྱི་ཤེས་པ། ཉེར་ལེན་རིགས་འདྲ་སྔ་མ་སྔ་མའི་རྒྱུན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སེམས་ཕྲ་རགས་ད་ཡོད་རེད་དེ། སེམས་ཕྲ་མོ་ཕྲ་མོའི་སྒང་ལ་འགྲོ་དུས་ཙང་ནས་རིགས་རྒྱུན་ཐོག་མ་ནས་མེད་བསྡད་པ་ཅིག་གིས་ཡོང་བསྡད་ཀྱི་འདུག་ག། ས་དེ་འདྲའི་གི་སྟེང་ནས་ང་ཚོ་སྐྱེ་བ་དྲན་མཁན་ཟེར་ཡ་དེ། སེམས་ཀྱི་སེམས་ཕྲ་མོའི་བག་ཆགས་སྒང་ནས། དཔེར་ན་ང་ཚོ་བྱིས་པ་ཆུང་ཆུང་ཚོའི་གྲས་ཀྱི་སྐྱེ་བ་སྔ་མ་དྲན་ཡག་དེ་གསལ་འདུག་ག། དེ་ནས་ཡང་མི་ཚེ་འདི་ཕུང་ཁམས་སྐྱེ་མཆེད་འདི་ཡང་ཤུགས་རུ་ཆེ་རུ་ཆེ་རུ་ཕྱིན་ནས་ཡར་རྒྱས་ཡོང་དུས་ཙང་ནས་ཨེ་ནས་སྔོན་མའི་དྲན་པ་དེ་ཏོག་ཙམ་མར་བག་ལ་བཞག་ནས་འགྲོ་བསྡད་ཀྱི་འདུག་ག། དེ་མངོན་གསལ་དོད་པོ་འདུག་ག། ས་ངས་ངོ་ཤེས་པ་དེ་འདྲ་ཡོད། ད་ཅིག་ལོ་ཡར་རྒས་ཚར་རེད་དེ། ལོ་ཡར་རྒན་ཆགས་ཚར་བ་ཡིན་ནའི་ཡང་ཅིག་ཏིང་ངེ་འཛིན་འདྲ་སྒོམ་ཅིག་དེ་འདྲའི་བྱས་ཡོང་དུས། རགས་པ་གློ་བུར་བའི་སེམས་དེ་ཏོག་ཙམ་བག་ལ་ཞ་བའི་བཟོ་འདྲ་ཆགས་ནས། ཅིག་རིག་པའི་ངོ་བོ་རུ་ཏོག་ཙམ་ཡར་གསལ་རུ་གསལ་རུ་ཕྱིན་པའི་ཁ་ཐུག་ལ་ཡང་དངོས་གནས་རྗེས་དྲན་དེ་འདྲའི་ཡོང་བསྡད་མཁན་ཅིག་ཡོང་བསྡད་ཡ་འདུག་ག། གསང་སྔགས་གསར་མའི་སྐབས་ལ་ཡིན་ནའི། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རྒྱུད་ལ་སྐྱེས་ནས་རྫོགས་རིམ་རྟོགས་པ་སྐྱེས་ཡོང་དུས་དེའི་མཐུས་མངོན་ཤེས་འཆར་ཡོང་གི་འདུག་ག། མཛོད་དང་ཕར་ཕྱིན་གཞུང་ནང་ལ་ཡ། རྣམ་གནས་ཟེར་ཡག་གི། ད་གང་ཤེས་པར་བྱ་ཡག་གི་དོན་གྱི་རྣམ་པ་ཡིད་ལ་ཡང་ཡང་ཤར་བ་དང་འདྲིས་པར་བྱས་པའི་ཐོག་ནས་ཨ་ནི། དོན་དེ་དང་དེ་ལ་ཡང་མངོན་ཤེས་སྐྱེ་ཡག་ཅིག་རྣམ་གནས་ཡིད་ལ་བྱེད་པའི་ཐོག་ནས་མངོན་ཤེས་འགྲོ་གི་ཡོད་རེད་པ། དེ་དང་མི་འདྲ་ཅིག་སྔགས་བླ་མེད་ཀྱི་ཁ་ཐུག་ནས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་སྐྱེ་ཡོང་དུས་ཙང་ནས་ཨ་ནི་མངོན་ཤེས་འགྲོ་ཡག་ཅིག་དང་མངོན་ཤེས་དེ་མིག་དང་རྣ་བའི་མངོན་ཤེས་གཅིག་པོ་མ་ཡིན་པ་སྣ་ཡི་མངོན་ཤེས་ལྕེ་ཡི་མངོན་ཤེས་དེ་ཡོང་ཐུབ་ཡག་ཅིག་གསུང་གི་འདུག་ག། ས་དེ་ཡིས་དེ་རགས་པ་གློ་བུར་བའི་སེམས་དེ་མར་ཤུགས་ཆུང་དང་ཕྲ་བ་གཉུག་མའི་སེམས་ཀྱི་ནུས་པ་རུ་དེ་ཡག་ཅིག་གསལ་རུ་གསལ་རུ་གསལ་རུ་བཏང་ཡོང་དུས་ཙང་ནས་ཨ་ནི་མངོན་ཤེས་དེ་ཡོང་གི་ཡོད་ས་རེད། དེའི་སེམས་སྔ་མའི་རིགས་འདྲའི་རྒྱུན་ནས་མར་སླེབས་ཡོང་གི་ཡོད་རེད་བ།